ད་ཉེ་ཆར་དུ་ཨ་རིའི་གྲོས་ཚོགས་ནང་ལོགས་ཡ་དུ་བོད་དོན་དཀའ་རྙོག་སེལ་དང་འབྲེལ་བའི་ཐོག་ནས་ཁྲིམས་འཆར་ཅིག་བཞག་ཐུབ་པའི་གནས་ཚུལ་ཅིག་བྱུང་བ་རེད། ད་གཏམ་བཟང་གནས་ཚུལ་དེ་འདྲ་ཅིག་ཡ་ད་ལྟའི་ནང་དོན་གཙོ་བོ་འདྲ་པོ་དེ། ཁོ་རང་ཚོ་ད་ལྟའི་Resolve Tibet Act ལབ་ནས་ད་ལྟ་བོད་ཀྱི་དཀའ་རྙོག་སེལ་ལབ་ཀྱི་འདུག་བ། ད་གང་ལྟར་དེའི་ནང་ལོགས་ལ་རྒྱ་ནག་ལ་གནོན་ཤུགས་སྤྲད་དེ། ད་རྒྱལ་བ་རིན་པོ་ཆེ་རེད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་སྐུ་ཚབ་མཉམ་དུ་ཡིན་ན་རེད། དེ་མིན་ན་ང་རང་ཚོ་ད་བོད་པའི་བདམས་བཞག་པའི་འགོ་ཁྲིད། སྲིད་སྐྱོང་བཀའ་ཤག་སྤྱི་འཐུས་ད་ག་རེ་འགྲོ་གི་ཡིན་ན་ད་གང་ལྟར་དེ་ཚོ་མཉམ་དུ་གྲོས་མོལ་བྱས་བྱས་ནི་བོད་ཀྱི་བདེན་མཐའ་གསལ་དགོས་དེ་འདྲ་གི་གནོན་ཤུགས་ཅིག་སྤྲད་ཀྱི་ཡོད་པ་འདྲ། ད་ག་ནང་བཞིན་ཁྲིམས་འཆར་དེའི་ནང་ལོགས་ལ་རྒྱ་མི་གིས་ད་ལྟའི་བོད་དེ་སྔར་ནས་ད་བར་དུ་ནི་རྒྱ་ནག་གི་ཆ་ཤས་རེད་ལབ་ཤོར་བ་དེ་མཐའ་གཅིག་ཏུ་ངོ་རྒོལ་བརྒྱབ་ཡོད་པའི་གནས་ཚུལ་བཅས་འདུག་བྱས་ཙང་ད་འདི་བྱེད་དགོས་རྒྱུ་མཚན་དེ་བོད་དེ་ནི་རྒྱ་མི་གི་ཆ་ཤས་ཡིན་པ་ཡིན་ན་གྲོས་མོལ་བྱས་ཡོང་ཡས་གལ་མེད་པ་རེད་བ། དེ་འདྲ་གཅིག་རེད། དེ་ན་ད་ག་ནང་བཞིན་འདི་གཅིག་མཚུངས་ཀྱི་ཁྲིམས་འཆར་ཅིག་ཨ་རི་གི་གྲོས་ཚོགས་འཐུས་མི་སེ་ནེ་ཊར་ཇེཕ་མར་ལི་ལབ་ཅིག་དང་ནི་ཊོཌ་ཡོང་ལབ་ཅིག་ཁོ་རང་གཉིས་ཀྱིས་ཡང་དུ་གྲོས་འཆར་གསར་པ་ཅིག་འཁྱེར་ཡོད་པའི་གནས་ཚུལ་བཅས་འདུག་ད་ལྟའི་གྲོས་འཆར་དེ་འཁྱེར་ཡོང་མཁན་དེ་ནི་ཨ་རིའི་གྲོས་ཚོགས་འཐུས་མི་ཇིམ་མེག་གྷར་ཝན་ལགས་ཀྱིས་བསྣམས་ཕེབས་ཡོད་པ་དང་། ནི་ཁོ་རང་གིས་ད་ལྟའི་འོས་བསྡུ་བྱས་པའི་སྐབས་སུ་ད་ལྟའི་འོས་གྲོས་ཚོགས་ནང་ལོགས་ལ་ད་འོས་དེ་ལ་རྒྱབ་སྐྱོར་བྱས་ནས་བླུགས་པ་ཡིན་ན་ནི་བོད་པའི་རང་དབང་དང་ནི་ཐོབ་ཐང་ལ་རྒྱབ་སྐྱོར་བྱས་པ་དང་ནི། བོད་རྒྱ་དཀའ་རྙོག་དེ་ཞི་བའི་ངོས་ནས་ནི་གྲོས་མོལ་གྱི་ངང་ནས་ད་སེལ་ཡས་ཀྱི་ཐོག་ལ་དེ་རྒྱབ་སྐྱོར་བྱས་པ་རེད་ཟེར་ནས་ཁོ་རང་གིས་ཤུགས་ཆེན་པོ་བཤད་ཡོད་པ་དང་། ད་ག་ནང་བཞིན་ཡང་ཨ་རིའི་གྲོས་ཚོགས་འཐུས་མི་ཁེ་ཐི་མེན་ནིང་ལབ་ཅིག་འདུག་ཁོ་རང་གིས་ད་ལྟའི་ད་རྒྱ་ནག་ལ་2010ནས་བྱས་ནས་རྒྱལ་བ་རིན་པོ་ཆེ་སྐུ་ཚབ་མཉམ་དུ་འབྲེལ་བ་བྱས་མཚམས་བཞག་པ་རེད། དེ་བཞག་པ་མ་ཚད་ནི་བོད་དོན་ཐོག་ལ་གནས་ཚུལ་ད་རྫུན་མ་མང་པོ་ཅིག་དྲིལ་བསྒྲགས་བྱེད་ཀྱི་ཡོད་པ་དེ་འདྲ་གི་སྐྱོན་བརྗོད་བྱས་ཡོད་པའི་གནས་ཚུལ་བཅས་འདུག་ད་ད་ལྟའི་གྲོས་འཆར་དེ་བཞག་པ་དང་ནི་ང་རང་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་ནི་ད་ལྟའི་སྤྱི་ཚོགས་དྲ་རྒྱའི་ནང་ལོགས་དེ་ལ་ཐུགས་རྗེ་ཆེ་དང་ནི་དུ་གནས་ཚུལ་སྤེལ་བའི་གནས་ཚུལ་བཅས་འདུག་ལ། ནི་ད་ལྟ་ཨ་རིའི་ཕ་གི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ནས་ནི་ད་ལྟའི་ད་ཨ་རི་གི་གྲོས་འཆར་དེ་བཞག་ཐུབ་པ་ལ་ནི་དུ་ས་འཚམས་འདྲི་ཞུས་ཡོད་པ་དང་ཐུགས་རྗེ་ཆེ་ཞུས་པའི་གནས་ཚུལ་བཅས་འདུག་ད་ག་ནང་བཞིན་ད་ད་ལྟའི་གྲོས་འཆར་དེ་གིས་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ད་ཚུར་གྲོས་མོལ་བྱས་ཀྱི་ཅོག་ཙེའི་སྒང་ལ་ནི་སླེབས་ཐུབ་ཡས་ཀྱི་རེ་བ་བྱེད་ཀྱི་ཡོད་ཟེར་ནས་དེ་འདྲ་གི་བཀའ་མོལ་ཅིག་གནང་ཡོད་པ་འདྲ། ད་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཚོགས་པའི་ཚོགས་གཙོ་བསྟན་ཆོས་རྒྱ་མཚོ་ལགས་ཀྱིས་ནི་ཡང་དེ་ལ་དུ་ས་འཚམས་འདྲི་དང་དུ་ཞུས་ཡོད་པ་དང་མ་འོངས་པ་མུ་མཐུད་ནས་ཨ་རི་གི་གྲོས་ཚོགས་འཐུས་མི་ཇི་མི་མེག་གྷར་ཝན་རེད། ད་ག་ནང་བཞིན་གྲོས་ཚོགས་ཚོགས་གཙོ་མཉམ་དུ་གྲོས་འཆར་དེ་དང་འབྲེལ་བའི་ཐོག་ནས་ད་རྒྱ་ནག་ལ་གནོན་ཤུགས་ག་རེ་སྤྲད་དགོས་མིན་དེ་སྒང་ལ་ལས་ཀ་བྱེད་ཡ་རེད། ནས་ད་ཅི་གོང་དུ་ཞུས་པ་ནང་བཞིན་སེ་ནེ་ཊར་ད་ལྟ་ཇེཕ་མེག་ཁར་ལི་དང་ནི་ཏེང་ཡོང་གིས་ཡང་གྲོས་འཆར་དེ་སྒང་ལ་མུ་མཐུད་ནས་ལས་ཀ་བྱེད་ཡ་གི་འཆར་གཞི་ཡོད་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ཡ་ད་སུ་གིས་འོས་བླུགས་འདུག་འོས་ག་ཚད་བླུགས་འདུག་མི་འདུག་ད་དེའི་གྲངས་ཀ་དེ་མང་པོ་ཅིག་ཡར་མར་བཏང་གནང་གི་འདུག་བ། ད་ཕྱོགས་གཅིག་ནས་དངོས་གནས་ཡག་པོ་རེད། ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ག་ཚད་འདུག་མ་དགའ་མཁན་ག་ཚད་འདུག་ཨ་ནི་འོས་བཏང་མཉམ་ལ་བསྡད་མཁན་ག་ཚད་འདུག་ད་དེ་གྲངས་ཀ་དེ་སྤྱིར་བཏང་འོས་མ་བླུགས་མཁན་དང་རྒྱབ་སྐྱོར་མ་བྱེད་མཁན་གྲངས་ཀ་དེ་ཉུང་ཤས་ཤིག་རེད་ཤག་ནི་ད་ཚུར་དེ་ལ་ང་རང་ཚོ་བོད་པའི་ལས་འགུལ་དེ་འདྲས་སྤེལ་གྱི་འདུག་བ། ད་ཁ་སང་དེ་ད་ཐག་ཉེ་པོ་ལ་ཡོད་བསྡད་པའི་སྐབས་སུ་ནི་ལས་འགུལ་དེ་འདྲས་ད་ལྟའི་ཨ་རིའི་ནིའུ་ཡོག་ལ་ནི་འདུག་ལས་འགུལ་ཅིག་སྤེལ་བ་རེད། ད་དེའི་ད་ལྟའི་བསྟན་པ་དར་རྒྱས་ལགས་ད་ཁོ་རང་ཆབ་སྲིད་བཙོན་པ་བྱས་བྱས་ཨོ་སི་ཀྲི་ལི་ཡ་ལ་ད་ལོ་རྟག་པར་རེ་བཞིན་ལོ་གསར་སྐབས་སུ་དུ་ས་ལས་འགུལ་སྤེལ་བསྡད་ཀྱི་ཡོད་པ་རེད། བོད་དོན་ལས་འགུལ། བྱས་ཙང་གི་ཁོ་རང་གིས་ད་ད་ལོ་ལོ་དེ་ནི་དུ་ས་ཨ་རིའི་ནིའུ་ཡོག་ལ་སྤེལ་བྱས་ད་ཁོ་རང་གི་རྩ་བའི་དམ་བཅའ་འདྲ་པོ་དེ་གཞིས་བྱེས་མཉམ་འཛོམས་མ་ཡོང་བར་དུ་ལོ་གསར་གྱི་མིན་ཟེར་བ། དེའི་ཉིན་མོ་དེ་ལ་ནི་ངོ་རྒོལ་རྒྱག་གི་ཡིན་ཟེར་དེ་འདྲ་གི་ལས་འགུལ་ཅིག་སྤེལ་བསྡད་ཀྱི་ཡོད་པ་འདྲ། བྱས་ཙང་གི་ད་ལོ་དུ་ས་ཨ་རིའི་ནིའུ་ཡོག་ལ་སྤེལ་བ་རེད། ད་མི་ག་ཚད་སླེབས་ཡོད་མེད་དེ་ང་རང་ཚོ་ཤེས་ཀྱི་རེད། འདི་རྗེས་ལ་ཁ་སང་དུ་ས་གཉིས་པའི་ཚེས་13ཡ། ཨ་ནི་བོད་རང་དབང་འཐབ་རྩོད་པ་ད་ལྟའི་ཐུབ་བསྟན་ཆོས་ཉིད་ལགས་ད་ཁོ་རང་གིས་ད་བོད་དོན་ལས་འགུལ་སྤེལ་བྱས་ད་ལྟ་ཕི་ལ་ཌེལ་ཕི་ཡ་ལ་ལོ་ད་ལོ་གཅིག་ཏུ་སྤེལ་བ་ཡིན་པ་འདྲ། ད་ཁ་སང་དུ་ས་བྱས་བྱས་བོད་རང་བཙན་འཐབ་རྩོད་པ་ཨ་ནི་ཚོགས་པ་གིས་ཁོ་རང་ལ་ནི་གཟེངས་རྟགས་དང་ཆེ་བསྟོད་ཀྱི་དུ་ས་བྱ་དགའ་ཅིག་ཕུལ་ཡོད་པ་དང་ཨ་ནི་ཁོ་རང་དང་ཁོ་རང་གི་ནང་མི་ཆ་ཚང་ལ་དུ་ཕུལ་ཡོད་པའི་གནས་ཚུལ་བཅས་འདུག་ད་བྱས་ཙང་གི་ང་ཚོའི་གྲོས་འཆར་དེ་འདྲ་ཅིག་ཡོང་གི་ཡོད་པ་ཧ་གོ་དུས་དེའི་སྐབས་སུ་ང་ཚོས་ཏིས་ལས་འགུལ་དེ་འདྲ་ཡོད་ན་ཚ་ཚ་ཟིང་ཟིང་ཅིག་བྱེད་དགོས་རེད་པ། ད་མི་གལ་གང་འཚམ་ཞིག་སླེབས་དགོས་རེད་ནས་ད་ཁོ་རང་ཚོ་མི་ག་ཚད་སླེབས་ཡོད་མེད་དེ་གི་པར་རིས་དེ་དེ་རེད། ཚུར་དེ་ལ་སྒོར་གཞས་འཁྲབ་ཀྱི་འདུག་ལབ་ན་ནི་རྦད་ཁོ་རང་ཚོགས་ཁང་ཏག་ཏག་ཆགས་ཡ་བྱུང་བ། དེ་ཙང་གི་ད་ང་ཚོའི་འཐབ་རྩོད་དེ་རང་བཙན་དང་དེ་འདྲའི་མ་ཡིན་པ་བྱས་སྒོར་གཞས་ཡིན་པའི་བཟོ་འདྲ། ད་ཁྱེད་རང་གཉིས་སྒོར་གཞས་ལ་དགག་པ་རྒྱག་གི་མེད། ད་ཧ་ལས་པ་ཡག་པོ་རེད། ནས་ད་ལས་འགུལ་དངོས་པོ་དེ་ང་ཚོས་བརླག་བྱས་ར། རྩ་བ་བརླག་བྱས་ད་ཡལ་ག་ཟིམ་ལས་ཤོར་བ། ད་འདི་ཆ་གྲོགས་ཆ་གྲོགས་བྱས་བྱས་ད་ ནམ་རྒྱུན་རང་བཙན་འདོད་ཀྱི་མེད་ནའི་ད་ལྟའི་ཁྲིམས་འཆར་དེ་འདྲ་ཅིག་ཡོང་ལ་ཉེ་བའི་སྐབས་སུ་གང་མང་མང་ཕེབས་ཐུབ་ཡ་འགྲོ་ཞིག་ང་ཚོས་ཅན་སི་པེ་ཅན་སི་གོ་སྐབས་ལེན་ཐུབ་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ནས་ད་དེ་རིང་དེ་མི་འཛོམས་ཡ་དེ་བལྟས་ན་ག་ལ་གང་འཚམ་ཉུང་ཉུང་རེད་འདུག་བ། ད་འདི་ལ་ནི་ཨ་རི་ཁོ་རང་ཚོ་ཁྲིམས་འཆར་བཞག་བསྡད་པ་རེད་མ་གཏོགས་བོད་པ་སྣང་བ་སྐྱིད་པོ་ཅིག་བསྡད་བསྡད་ཆོག་བྱས་ཙང་ང་ཚོས་དེ་ཡང་བསམ་བློ་བཏང་ཐུབ་དགོས་འདུག་བ།